ནི་དེ་ད་ཡོད་རེད་བ། ཁ་ནོར་ནི་རེད་ནི་མི་དེ་ལ་ཅི། མི་ཤེས། ད་ཁ་ཚ་རང་གི་ཁྱི་ནི་མི་དང་པོ་རེད་མེད་གི་རེད། མི་ཁ་ནོར་ནི་པོ་ལ་པི་ན་ནི་ཡོད་རེད། དེ་ལ་ན་ར་མ་ཡོད་ནི་མི་ནི་ཡོད་རེད་ཅང་མི་རེད། ལགས་སོ། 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 དེ་ནས་ཁྱོད་ཡང་དུ་ཁ་ནོར་ནི་རེད་ཁག་ཅང་པོ། ཁས་ལེན་འདི་འདྲ་ཡང་ཁ་ནོར་ནི་ཡིན་པ། ད་ངི་ཆོག་ཟེར། ད་ངི་ཆི། ད་ངི་མ་རང་ཅི་པའི་གཞུང་ན་འདི་ཡོད་ཡ། ད་ངི་མ་རང་ཅི་པའི་གཞུང་ན་འདི་ཡོད། ཨོ་ཡ། ཨོ་རེད་ལ། ད་དུ་ད་ང་གཏོང་ག་ཅི་ད་ང་ནང་གི་ངོ་མ་འོ་སེ་ན་ཡོད། ཨོ་རེད། ཆ་མི་འདྲ་ས་ཆ་པར་འདྲ་བོ་དེ་ན་ཡོད་ཨོ་རེད་ལ། ཨོ་རེད་ལ། ད་ཆ་ཚང་གི་ཨོ་རེད། ད་ཁྱེད་ཀྱི་དམ་བཅའ་དེ་བཟུང་བ་དུ་ད་ལ། ཨོ་ཡ་མ་དམ་བཅའ་ཅི་ཐུབ་ད་ཅི་ཡག་པོ་བཟུང་བ་དུ་ད་ལ། ཨོ་ཡ། དེ་ནས་ཡང་བུམ་པ་ཆོས་ཅན་རང་བཞིན་གྱིས་གྲུབ་པ་མེད་དེ། བདེན་པའི་གཅིག་དུ་མ་དང་བྲལ་བའི་ཕྱིར་ཞེས་པའི་རྟགས་དེ། ཞེས་འགོད་པའི་རྟགས་སྦྱོར་དེ་ཡང་བུམ་པ་རང་བཞིན་གྱིས།